བྱང་ཆུབ་སེམས་དཔས་སྟག་མོར་ལུས་སྦྱིན་པ། སྔོན་འདས་པའི་དུས་བསྐལ་པ་གྲངས་མེད་པའི་སྔ་རོལ་དུ་འཛམ་བུའི་གླིང་འདིར་རྒྱལ་པོ་ཤིང་རྟ་ཆེན་པོ་ཞེས་བྱ་བ་85000་ལ་དབང་བྱས་པ་ཞིག་བྱུང་། རྒྱལ་པོ་འདི་ལ་བུ་གསུམ་ཡོད་པའི་ཕྱི་མ་མིང་ལ་སེམས་ཅན་ཆེན་པོ་ཞེས་བྱ་བ་ནི། ཆུང་ངུའི་དུས་ནས་སྙིང་རྗེ་ཆེ་ཞིང་སེམས་ཅན་ཐམས་ཅད་ལ་འཚེ་བ་སྤངས་པ་ཞིག་གོ། ཉིན་ཞིག་རྒྱལ་བློན་བཙུན་མོ་སྲས་དང་བཅས་པ་ཕྱི་རོལ་དུ་སྤྲོ་གསེང་དུ་བསྐྱོད་པའི་སྐབས་སུ། ཅུང་ཟད་ངལ་གསོ་བའི་ཡུན་དུ་སྲས་གསུམ་པོ་ནགས་ཁྲོད་དུ་རྩེད་འཇོར་སོང་། སྐབས་དེར་སྟག་མོ་གཅིག་ལ་སྟག་ཕྲུག་བྱུང་ནས་ཞག་དུ་མ་སོང་བས་བཀྲེས་ཤིང་སྐོམ་པའི་སྡུག་བསྔལ་གྱིས་མནར་ཏེ། སླར་ཡང་རང་གི་བུ་ཟོས་ལ་ཐུག་པ་ཞིག་མཐོང་། དེའི་ཚེ་སེམས་ཅན་ཆེན་པོས་རང་གི་གཅེན་པོ་གཉིས་ལ། སྟག་མོ་འདིས་ཟས་སུ་ག་རེ་ཟ་གི་རེད་ཞེས་དྲིས་པས། ཁོ་གཉིས་ཀྱིས་བསྲེགས་མ་ཐག་པའི་ཤ་རློན་པ་དང་ཁྲག་དྲོན་མོ་ཟ་གི་རེད་ཞེས་བཤད། དེ་ནས་ཡང་སུ་ཞིག་གིས་རང་གི་ཤ་ཁྲག་བྱིན་ནས་དེའི་བཀྲེས་སྐོམ་གྱི་སྡུག་བསྔལ་སེལ་བར་བྱེད་ནུས་སམ་ཞེས་དྲིས་པས། དེ་ནི་ཤིན་ཏུ་དཀའ་བས་མེད་དོ་ཞེས་བཤད། དེའི་སྐབས་སུ་སེམས་ཅན་ཆེན་པོས་དེ་འདྲ་ཞིག་བསམས། བདག་ཡུན་རིང་པོ་ནས་འཁོར་བར་འཁོར་ནས་ལུས་སྲོག་གྲངས་མེད་པ་ཞིག་ཆུད་མེད་ཀྱི་དབང་དུ་སོང་ནས་འཕྲོ་བརླག་བཏང་ཟིན་པས། ད་རེས་ལུས་འདི་བཏང་ནས་དོན་དང་ལྡན་པ་ཞིག་བྱའོ་སྙམ་ནས། གཅེན་པོ་གཉིས་སྔོན་ལ་གཤེགས་དང་ངས་བྱ་བ་ཞིག་བསྒྲུབས་ནས་འཕྲལ་དུ་སླེབས་ཡོང་ཞེས་སྨྲས་ནས། ལྟག་ལོག་བརྒྱབ་སྟེ་སྟག་མོའི་ཚང་གང་ན་ཡོད་པ་ལ་སོང་ནས་སྟག་མོའི་འགྲམ་དུ་ཉལ། འོན་ཀྱང་སྟག་མོ་དེ་ཡུན་རིང་པོར་ཟས་མ་རྙེད་སྟབས་ཟ་རྒྱུ་ལྟ་ཞོག་གི་ཁ་ཡང་གདངས་མ་ཐུབ། དེ་ནས་རྒྱལ་སྲས་ཀྱིས་ཤིང་རྣོན་པོ་ཞིག་བཙལ་ནས་རང་གི་མགྲིན་པར་བཙུགས། ཁྲག་བྱུང་བ་སྟག་མོ་ལ་འདག་ཏུ་བཅུག་པས་རིམ་བཞིན་ཁ་ཕྱེ་ནས་ལུས་ཀྱི་ཤ་མ་ལུས་པར་ཟོས་སོ། ཕུ་བོ་གཉིས་ཀྱིས་ཡུན་རིང་བསྒུགས་ཀྱང་མ་ཡོང་བས། སྟག་མོ་ལྟོགས་པས་བསད་པ་མིན་ནམ་སྙམ་ནས་ལྟ་རུ་ཕྱིན་པས། གཅུང་པོ་སྟག་གིས་ཟོས་ནས་རུས་པ་ཙམ་ལས་ལྷག་མེད་པས་འདི་ག་རང་དུ་འཇིགས་ནས་བརྒྱལ། དེའི་ཚེ་ཡུམ་གྱི་སྨོན་ལམ་དུ་ཕུག་རོན་གསུམ་པོ་འཕུར་གིན་འཕུར་གིན་རྩེད་མོ་རྩེ་བཞིན་པའི་སྐབས། གློ་བུར་དུ་ཁྲ་ཞིག་ཡོང་ནས་ཕུག་རོན་ཆུང་བ་འདི་ཁྱེར་བ་རྨིས། དེ་རྒྱལ་པོར་ཞུས་པས། ཕུག་རོན་ནི་བུའི་བླ་ཡིན། དེའི་ནང་གི་ཆུང་བ་ཁྲས་ཁྱེར་བ་ལ་བལྟས་ན་ངེད་གཉིས་ཀྱི་བུ་ཆུང་བ་ལ་བཀྲ་མི་ཤིས་པ་ཞིག་ཡོང་བའི་རྟགས་མཚན་སྟོན་འདུག་ཟེར་ནས། མི་མངགས་ཏེ་བུ་གསུམ་པོ་འཚོལ་རྩིས་བྱེད་སྐབས་སྲས་གཉིས་པོ་ཕྱིར་ལོག་ཕེབས། ཡུམ་གྱིས་གཅུང་པོ་གང་དུ་ཡོད་ཞེས་དྲིས་པས། ཁོ་གཉིས་རེ་ཞིག་མིད་པ་ཆུད་པ་ལྟར་ལབ་མི་ནུས་པར་བསྡད་པའི་སྐབས་སུ། ཡང་བསྐྱར་གཅུང་པོ་གང་དུ་ཡོད་ཞེས་དྲིས་པས། སྟག་གིས་ཟོས་སོང་ཞེས་བཤད་པས་དེ་མ་ཐག་རྒྱལ་ཡུམ་གཉིས་ས་ལ་འགྱེལ། དེ་ནས་རྒྱལ་པོ་ཡབ་ཡུམ་འཁོར་དང་བཅས་པ་རྒྱལ་སྲས་གང་དུ་ཚེ་འཕོས་སའི་གནས་དུ་ཕྱིན། དེར་རྒྱལ་སྲས་ཀྱི་རུས་པ་དང་ཁྲག་འཐོར་བ་དག་ལས་མ་ལྷག་པ་མཐོང་སྐབས། སྙིང་ལ་གྲི་བཙུགས་པ་ལྟར་གྱི་བཟོད་གླགས་མེད་པའི་སྡུག་བསྔལ་ཆེན་པོ་ཞིག་སྐྱེས། དེའི་ཚེ་སེམས་ཅན་ཆེན་པོ་ཚེ་འཕོས་ནས་དགའ་ལྡན་དུ་སྐྱེས། རང་གི་ཕ་མས་མྱ་ངན་བྱེད་པར་མཐོང་ནས་དགའ་ལྡན་ནས་བབས་ཏེ་སྟེང་གི་ནམ་མཁར་གནས་ནས། ཡབ་ཡུམ་ཡིད་སྐྱོ་བ་མ་གནང་ཞེས་ནམ་མཁའ་ནས་སྒྲ་གྲགས། ཡུམ་གྱིས་ལྷ་ཁྱོད་སུ་ཞིག་ཡིན་ཞེས་དྲིས་པས། ང་ནི་ཁྱོད་གཉིས་ཀྱི་བུ་སེམས་ཅན་ཆེན་པོ་ཡིན། སྟག་མོར་ལུས་སྦྱིན་པའི་བསོད་ནམས་རླབས་པོ་ཆེ་བསགས་ནས་དགའ་ལྡན་གྱི་གནས་སུ་སྐྱེས་ཡོད། སྐྱེ་བ་དང་འཇིག་པ་ནི་ཀུན་ལ་སྲིད་པས་བདག་འབའ་ཞིག་གི་དོན་དུ་མྱ་ངན་བྱེད་པ་མ་གནང་ཞེས་ཞུས་ནས། ནམ་མཁའ་ནས་ཡལ། དེ་ནས་ཡབ་ཡུམ་གཉིས་སྤྲོ་བ་ཅུང་ཟད་སྐྱེས་ནས་རིན་པོ་ཆེ་སྣ་བདུན་གྱི་སྒྲོམ་བྱས་པའི་ནང་རྒྱལ་སྲས་ཀྱི་རུས་པ་བཅུག་སྟེ་མཆོད་རྟེན་ཞིག་བཞེངས། དེའི་ཚེ་དེའི་དུས་ཀྱི་སེམས་ཅན་ཆེན་པོ་ནི་བཅོམ་ལྡན་འདས་ཉིད་དོ། 抖音。